རང་ས་རང་ཡུལ་བཞག་པའི་བོད་མི་ཚོ། མི་འབོར་གྲངས་ཅན་འདི་ནི་བཙན་བྱོལ་བོད་མིའི་མདུན་སྐྱོད་ཀྱི་ལམ་བུ་གལ་ཆེན་ཞིག་ཡིན། ཚང་མས་ངེས་པར་དུ་བཀང་རོགས་གནང་། ད་བཀའ་ཤག་འདི་གིས་གྲངས་ཀ་ལ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། ད་གྲངས་ཐོ་འདི་ལ་གཞི་བཞག་ནས་མ་འོངས་པ་ང་ཚོ་མི་མང་གི་བདེ་དོན་སྒྲུབ་དགོས་ཡ་འདི་གི་འདིའི་བརྒྱུད་ནས་སྒྲུབ་ཡོང་གི་རེད། གྲངས་ཐོ་འདི་ནང་ལོགས་ལ་མེད་པ་ཡིན་ན་ད་དེའི་སྔོན་ནས་ཐོ་བརྒྱབ་ན་མ་གཏོགས་ཅིག་གི་མ་འོངས་པ་སྤྱི་ཚོགས་ཞབས་ཞུ་སྒྲུབ་པའི་ཚོ་ང་ཚོ་སྒྲུབ་ཐུབ་ཀྱི་མ་རེད། གྲངས་ཐོ་འདི་ནང་ལ་མ་ཚུད་པ་ཡིན་ན། དེ་གཅིག་རེད། ང་སྲིད་སྐྱོང་ཡིན་ཟེར་ད་ལྟ་ང་རང་འགན་འཁྱེར་བའི་ལོ་བཞི་ལྔ་གཅིག་པུ་བསམ་བློ་བཏང་འགྲིག་གི་ཡོད་མ་རེད། རེད་བ། ང་གཞུང་མ་ཡང་བསྐྱར་འོས་ཐོབ་མ་ཐོབ་འདི་གཅིག་པུ་བསམ་བློ་བཏང་བསྡད་ན་འགྲིག་གི་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ནའི་འཕྲལ་སེལ་གྱི་མི་མང་དཀའ་ངལ་སེལ་དགོས་ཡ། ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ནས་ང་ཚོ་སྤྱི་ཚོགས་འདི་རྒྱུན་གནས་ཐུབ་ཡ་གི་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་གི་ཨ་ནི་འཕྲལ་སེལ་འཕྲལ་སེལ་གཅིག་པུ་ཅིག་གི་ནུབ་ཕྱོགས་ཀྱི་ཆབ་སྲིད་པ་འདི་ཚོའི་ལས་ཀ་བྱེད་སྟངས་ནང་བཞིན་བྱས་བསྡད་པ་ཡིན་ན་ང་ཚོ་ཡོང་ཐབས་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་ཚོ་འདྲ་བོ་ཕྱིན་པ་ཡིན་ནའི། ཨ་ནི་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་དུས་ཙམ་པ་གྲངས་ཀ་འདི་གི་བརྒྱུད་ནས་དྲི་བ་གཉིས་པ་འདི་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། མ་འོངས་པ་ཕུགས་རྒྱང་རིང་པོའི་གི་ང་ཚོ་འཆར་གཞི་ལྡན་པའི་གི་ལས་ཀ་བཟོ་དགོས་ཀྱི་ཡོད་ན། ཨ་ནི་གྲངས་ཐོ་ཚད་ལྡན་ཅིག་དགོས་ཀྱི་འདུག་ཟེར་ནས་དེ་གཅིག་ལབ་ཀྱི་ཡོད་རེད། གསུམ།